རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་ནས་དེ་རིང་ངས་ལྷམ་ཡ་གཅིག་ཞེས་པའི་རྩོམ་ཅིག་ཀློག་ཡ་ཡིན། དེ་ནས་རྣམ་པ་ཚོས་ཐུགས་སྤྲོ་བའི་ངང་ནས་གསན་རོགས་གནང་། ལྷམ་ཡ་གཅིག་གནའ་དང་པོ་ས་ཆ་ཞིག་ན་རྒན་རྒོན་གཉིས་ཡོད་པ་ལ། འཚོ་བ་དབུལ་ཞིང་སྡུག་ཁོ་གཉིས་ན་གཞོན་སོ་དཀར་གྱི་དུས་སུ་བུ་བུ་མོ་གཅིག་ཀྱང་མ་བྱུང་ཡང་། ན་རྒས་མགོ་དཀར་གྱི་དུས་སུ་བུ་ཞིག་སྐྱེས་པས་རྒན་རྒོན་གཉིས་ཀྱི་བསམ་དོན་ཡང་འགྲུབ་ལ། ལྷག་པར་དུ་བུ་དེ་ཡང་བློ་རིག་པ་དང་ལྡན་པ་ཞིག་ཡིན་པས། ཕ་མ་རྒས་འཁོགས་གཉིས་ཀྱིས་ཁོང་གི་སྙིང་དང་དཔྲལ་བའི་མིག་བཞིན་གཅེས་པར་བསྐྱངས། བུ་དེ་ཕོ་ལོ་དྲུག་གསུམ་18ལོན་པའི་ལོ་དེར། ཕ་རྒན་ལ་ནད་དྲག་པོ་ཞིག་བྱུང་སྟེ་ཤི། དུས་དེ་ནས་བཟུང་བུ་དེས་ཕ་ཡི་མདའ་གཞུ་བཟུང་ནས་རི་དྭགས་བསད་དེ་ཨ་མ་ཡི་ཁ་གསོས་ཤིང་དབུལ་ཕོངས་ཀྱི་འཚོ་བ་རོལ་ནས་དུས་འདའ་བ་ལ། ཉིན་ཞིག་བུ་དེ་ཡང་སྔར་ལྟར་རི་དྭགས་རྔོན་དུ་སོང་ཡང་། ཡར་ཉུལ་མར་ཉུལ་གྱིས་ཉིན་ཧྲིལ་བོར་རྒྱུགས་ཀྱང་། རི་དྭགས་གཅིག་ཀྱང་མ་འཚོལ་སྟབས། ཡིད་ཐང་ཆད་པའི་ངང་ཕྱིར་ལོག་འོང་། དེ་དུས་ཉི་མ་ནུབ་ལ་ཁད་ཡོད་ཅིང་། ཐང་ཤིན་ཏུ་ཆེ་བས། ཁོ་ཕ་བོང་ཞིག་གི་ཐོག་ཏུ་བསྡད་ནས་ངལ་གསོས་པ་ལ། གློ་བུར་དུ་རླུང་ནག་འཚུབ་མ་ཞིག་གཡུགས་ཏེ་ཁོ་ཡི་མདུན་ནས་སོང་བ་དང་། འཚུབ་མའི་ནང་ནས་གཞོན་ནུ་མ་ཞིག་གིས། ཨ་ཕ་ཡ། ངའི་སྲོག་སྐྱོབས་དང་། ཨ་ཕ་ཡ། ངའི་སྲོག་སྐྱོབས་དང་། ཞེས་ངུ་འབོད་བྱེད་པ་ཚོར། གཞོན་ནུ་དེས་འདི་ཅི་ཡིན་ནམ་སྙམ་ནས། རླུང་ནག་འཚུབ་མ་འཁོར་བའི་དཀྱིལ་ལ་མདའ་གཅིག་འཕངས་པ་ལ། འཚུབ་མའི་ནང་ནས་ལྷམ་ཡ་གཅིག་ས་ལ་ལྷུང་བ་མཐོང་། ཁོ་མྱུར་དུ་ཕར་རྒྱུགས་ཏེ་བལྟས་པ་ན། ལྷམ་བོན་བུ་ལ་དམར་པོར་བྱས་ཤིང་ལྷམ་ཡུ་ཐེར་མ་དང་ཕྲུག་ལ་བྱས་ཏེ་འདུག་ཅིང་། ཁོར་ཡུག་ཏུ་ཁྲག་ཐིགས་འགའ་ཞིག་ཡོད་པ་མཐོང་། གཞོན་ནུས་ཨ་ཡ་མཚན་པ་དང་། ཅི་ཡིན་འདི་ཡིན་གྱི་ཆ་མ་འཚལ་བར་ལྷམ་དེ་ལག་ཏུ་བླངས་ཏེ། ལྷམ་འདི་མཛེས་པོ་ཞིག་འདུག་མོད་ཀྱང་། ཡ་གཅིག་ལས་མེད་པས་བཙོང་ན་རིན་གོང་མེད། བཀོལ་ན་བེད་མི་ཆོད་པས། དེས་ཅི་བྱ་སྙམ་ཡང་། ལྷམ་དེར་ཐུན་མོང་མ་ཡིན་པའི་ཁྱད་ཆོས་དང་ལྡན་པས། དོར་བར་མ་ཕོད་པར་ཁྱེར་ནས་ཁྱིམ་དུ་ལོག་ཕྱི་ཉིན་ཁོ་ཡི་སེམས་ལ་ལྷམ་འདིར་ཡ་གཅིག་བྱུང་ན་ཨ་མས་ཀྱང་གྱོན་ཆོག་སྙམ་ནས། ལྷམ་འདེབས་ཚང་ལ་སོང་སྟེ་ལྷམ་དེའི་ཆ་ཡ་གཅིག་འདེབས་སུ་བཅུག་ལྷམ་འདེབས་ཀྱིས་ལྷམ་དེ་མཐོང་ནས། དེ་ནི་ཉིན་འགའ་ཡི་སྔོན་ལ་རང་གི་རྒྱལ་མོ་སྲས་མོ་ལ་བཏབ་པའི་ལྷམ་དེ་ཡིན་པར་ཤེས་ཏེ་ཁོ་ན་རེ། གསར་བུ་ལགས། ལྷམ་འདི་ཁྱོད་ཀྱིས་གང་ནས་རྙེད་པ་ཡིན། བློན་པོས་ལྷམ་འདིའི་བདག་པོ་འཚོལ་བཞིན་འདུག་པས། མྱུར་མོར་སོང་ནས་བློན་ཆེན་ལ་སྤྲོད་རོགས་གྱིས་ཤིག་ཟེར། དེ་ནས་ཁོས་ལྷམ་དེ་ཁྱེར་ནས་བློན་ཆེན་ལ་སྤྲོད་དུ་སོང་སྟེ། རྒྱུ་མཚན་རྣམས་ཕྲ་ཞིང་ཞིབ་པར་ཞུས་རྗེས་སུ། བློན་ཆེན་ན་རེ། ལྷམ་འདི་ནི་རྒྱལ་པོ་ཡི་སྲས་མོ་ཡི་ཡིན་པས། ད་ལྟ་སྲས་མོ་གར་སོང་ཆ་མེད་དུ་གྱུར་པས། ཚང་མས་འཚོལ་བཞིན་པའི་སྒང་ཡིན། དེ་ལྟར་ལགས་ན། ཁྱོད་ཀྱིས་ང་ཁྲིད་ནས་ལྷམ་རྙེད་ས་དེར་ལྟ་རུ་འགྲོ་ཟེར། གཞོན་ནུ་བློན་ཆེན་ཁྲིད་དེ་ལྷམ་རྙེད་སར་འོངས་པ་ན། ཁྲག་ཐིགས་དེ་རྣམས་སྐམ་འདུག་ཀྱང་། ཁྲག་རྗེས་གསལ་པོར་མཐོང་ཐུབ་པས། ཁོ་གཉིས་ཀྱིས་ཁྲག་རྗེས་དེད་ནས་སྲས་མོ་འཚོལ་དུ་སོང་། རི་ཤུར་རིང་པོ་ཞིག་བརྒྱུད་ནས་ལུང་པའི་ཕུ་ལ་སླེབས་པ་ན། ཁྲག་རྗེས་མེད་པར་གྱུར་ཅིང་། ལུང་པའི་ཕུ་ན་བྲག་དོང་ནག་ཤིག་གེར་འདུག་པ་ཞིག་མཐོང་བས། བྲག་དོང་དེ་ལས་འགྲོ་ས་མེད་པར་ཤེས། དེ་ནས་ཁོ་གཉིས་ཅི་བྱ་གཏོལ་མེད་དུ་གྱུར་ཏེ་རེ་ཞིག་ལུས་པ་ལ། ཡུད་ཙམ་ནས་བློན་པོས་རལ་གྲི་བཟུང་སྟེ། མྱུར་མོར་ཁྱོད་ཀྱིས་སྐ་རགས་ཁྲོལ་དང་ངས་ཁྱོད་མར་ལ་མནར། ཁྱོད་སོང་ལ་བྲག་དོང་འདིའི་ནང་ཨེ་འདུག་ལྟོས་ཟེར་བ་ལ། གཞོན་ནུ་དེའང་ཐབས་མེད་པར་རང་གི་སྐ་རགས་བཀྲོལ་ཏེ། བྲག་དོང་ནང་དུ་འགྲོ་རྩིས་བྱས་པས་བློན་ཆེན་གྱིས་ཀྱང་རལ་གྲི་ཤུབས་ལ་བཅུག་རང་གི་སྐ་རགས་ཀྱང་བཀྲོལ་ཏེ་སྐ་རགས་གཉིས་མདུད་པས་མཐུད་དེ་གཞོན་ནུ་དེ་བྲག་དོང་དེའི་ནང་དུ་མནར། བྲག་དོང་གི་ཞབས་ལ་སླེབས་པ་ན་དེ་ནི་གནམ་ས་གཞན་ཞིག་དང་མཚུངས་པར་རི་ནགས་མཚོ་གསུམ་འཛོམས་པས་གཞོན་ནུ་དེའི་སྤོབས་པ་ཆེ་རུ་སྐྱེས་ནས་སྲས་མོ་འཚོལ་དུ་སོང་། ཆུ་ཕྲན་ཞིག་གི་ཁར་སླེབས་ཚེ་གཞོན་ནུ་མ་གཟུགས་ཕྲ་ཞིང་ཞལ་རས་མེ་ཏོག་ལྟར་མཛེས་པ་ཞིག་གིས་ཆུ་ཁུར་ནས་འགྲོ་བ་དང་། ཁོ་གཞོན་ནུ་མ་དེའི་ཕྱི་ཕྱིར་འབྲངས་ཏེ་འཇབ་སྟེ་སོང་བ་ལ། གཞོན་ནུ་མ་དེའི་རྐང་ན་ལྷམ་ཡ་གཅིག་ལས་མེད་པ་དང་། དེ་ཡང་རང་གིས་རྙེད་པའི་ལྷམ་དེ་དང་ཨ་ན་མ་ན་ཡིན་པས། རྒྱལ་པོ་ཡི་སྲས་མོ་ཡིན་པ་ཐག་ཆོད་དེ། གསར་མོ་ལགས། ང་ལ་སྒུག་དང་། ཞེས་བཤད་པ་ལ། གཞོན་ནུ་མ་དེ་དངངས་སྐྲག་གིས་འཇིགས་ཡེར་བར་བཏང་ཞིང་། སྐྲག་མ་དངངས་ཀྱིས་ཁ་ཕྱིར་འཁོར་ཏེ། ཁྱོད་སུ་ཡིན་ཞེས་དྲིས། གཞོན་ནུ་ན་རེ། རྒྱལ་པོ་ཡི་སྲས་མོ་གར་སོང་ཆ་མེད་དུ་གྱུར་པས། མི་རྣམས་ཀྱིས་སྲས་མོ་འཚོལ་གྱིན་འདུག་ང་ཡང་བློན་ཆེན་གྱི་བཀའ་ལྟར་བྲག་དོང་འདིའི་ནང་དུ་སྲས་མོ་འཚོལ་དུ་འོངས་པ་ཡིན། ཁྱོད་ཀྱིས་སྲས་མོ་དེ་ལྟ་བུ་ཨེ་མཐོང་ཞེས་དྲིས། གཞོན་ནུ་མ་དེས་གཞོན་ནུ་དེར་ཞིབ་ལྟ་ཞིག་བྱས་པ་ལ། གྱོན་པ་ཧྲལ་ཧྲུལ་དུ་གྱུར་འདུག་ནའང་། བློ་སྒོ་ཤིན་ཏུ་ཡག་ལ་གཤིས་རྒྱུད་དྲང་ཞིང་། རང་བཞིན་བཟང་བའི་ཁར། རང་སྲོག་ཕངས་མེད་ཀྱིས་ཁོ་མོ་སྐྱོབ་ཏུ་འོངས་པ་ལ། སེམས་མོས་ཤིང་ཡིད་འགུལ་ནས། ང་རྒྱལ་པོ་ཡི་སྲས་མོ་ཡིན་ཞེས་བཤད། ཁྱོད་འདི་གར་ཇི་ལྟར་འོངས་པ་ཡིན། ཉིན་འགའ་ཡི་སྔོན་ལ་ང་མེ་ཏོག་གི་ལྡུམ་རའི་ནང་དུ་རྩེད་འཇོར་རོལ་བ་ལ། བདུད་པོ་ཞིག་རླུང་ནག་འཚུབ་མར་སྤྲུལ་ནས་ང་ཁྱེར་ཏེ་སོང་། ལམ་ཁར་རི་དྭགས་རྔོན་པའི་ཕོ་གསར་ཞིག་དང་འཕྲད་དེ། དེས་ང་ཡི་སྐད་ཐོས་ནས་མདའ་གཅིག་གིས་བདུད་པོ་རྨས་ཤིང་། མདའ་ཡི་ཤུགས་ཀྱིས་ངའི་ལྷམ་ཡ་གཅིག་ཀྱང་ཕུད་པར་བྱས། ཕོ་གསར་དེ་ངོ་མ་འཕོངས་སྐྱེན་པོ་ཞིག་འདུག་བདུད་པོ་ལ་རྨས་སྐྱོན་ཆེན་པོ་བཟོས་པས་ད་ལྟ་རྨ་གསོ་བཞིན་འདུག་ང་ནི་ཁོ་ཡི་གཡོག་མོར་གྱུར་པས་ཆུ་ལེན་དུ་འོངས་པ་ཡིན། ཞེས་ཟེར། ཁྱོད་རྒྱལ་པོ་ཡི་སྲས་མོ་ཡིན་ན། ང་རང་གཉིས་མྱུར་དུ་འགྲོ། བློན་པོས་བྲག་དོང་ཁ་ནས་ངེད་གཉིས་ལ་སྒུག་ཡོད། གཏམ་འདི་ཐོས་མ་ཐག་སྲས་མོ་ཡི་མིག་མཐར་མཆི་མ་ཡི་མེ་ཏོག་ཤར་བའི་ངང་། གཞོན་ནུའི་ཕྲག་ཏུ་དབུ་སྔས་ཤིང་། ངུ་ངག་བྱེད་བཞིན་ཁྱོད་ནི་ངའི་སྙིང་གི་ཆ་ཡ་ཡིན་པས། ངའི་ཚེ་གང་པོར་བརྗེད་མི་སྲིད། ཡིན་ན་ཡང་། ང་རང་གཉིས་འདི་ལྟར་བྲོས་པས་མི་ཐར། བདུད་པོས་ང་རང་གཉིས་ཟ་བ་ལས་འོས་མེད། ཟེར། གཞོན་ནུ་སེམས་འཚུབ་པའི་ངང་འོ་ན་ཐར་ཐབས་གཞན་མེད་དམ་ཞེས་དྲིས་པ། སྲས་མོ་ན་རེ། བདུད་པོ་ལ་གསེར་ཉ་ཞིག་དང་དངུལ་ཉ་ཞིག་ཡོད་པ་དེ་གཉིས་ཁོ་ཡི་བླ་ཉ་ཡིན་པས། ཀ་བའི་ངོས་སུ་བཏགས་པའི་རལ་གྲི་བརྐུས་ནས་བླ་ཉ་དེ་གཉིས་ཀ་བསད་ན། བདུད་པོ་རང་བཞིན་གྱིས་ཤི་འགྲོ། ཁོ་ཤི་རྗེས་ང་རང་གཉིས་ཐར་ཐུབ་ཟེར། དེ་ལྟར་གཞོན་ནུ་ཕོ་མོ་གཉིས་ཀྱིས་གྲོས་ཐོག་གཅིག་ལ་བཞག་རྗེས། སྲས་མོ་ཕོ་གསར་དེ་རང་གི་འདུག་སར་བསྐུངས་པ་དང་། ནུབ་བྱ་བསྐོར་བའི་ཚེ། བདུད་པོས་མི་མཐོང་བར་བྱས་ཏེ་རལ་གྲི་བརྐུས་ནས་གཞོན་ནུ་ལ་སྤྲད། བདུད་པོ་གཉིད་ཁུག་པའི་ཚེ། ཕོ་གསར་དེ་འཇབ་ནས་བདུད་པོ་ཡི་སྔས་མགོར་ཕྱིན་པ་ན། གཡས་སུ་གསེར་ཉ་ཞིག་དང་གཡོན་དུ་དངུལ་ཉ་ཞིག་འདུག་པ་དེ། དེ་གཉིས་ལ་རལ་གྲི་བསྣུན་ནས་བསད་པ་ལ། བདུད་པོ་ཡི་ཁ་ནས་ལྦུ་བ་དཀར་པོ་ཞིག་འཕྱུར་བ་དང་མཉམ་དུ། དབུགས་ཀྱི་རྒྱུ་བའང་ཆད་སོང་། དེ་ནས་ཁོང་གཉིས་བྲག་དོང་ནང་དུ་ཡོང་སྟེ་ཁ་ཡར་འཁོར་ཏེ་བློན་ཆེན་ལ་སྐད་བརྒྱབ་པ་ལ། བློན་ཆེན་གྱིས་སྲས་མོ་བཙལ་ནས་རྙེད་པ་ཤེས་ཏེ། སྲས་མོ་བཙལ་ནས་རྙེད་ན་རྒྱལ་པོའི་རྒྱལ་སྲིད་ཀྱི་ཕྱེད་ཀ་སྟེར་བའི་ཁས་བླངས་ཡོད་པས། སང་ཉིན་ནས་བཟུང་རང་ཉིད་ཀྱང་རྒྱལ་པོ་ཡི་མངའ་ཐང་དང་མཐོ་དམན་མེད་པ་ཞིག་ཏུ་འགྱུར་ངེས་རེད་སྙམ་ནས། དགའ་སྤྲོ་སྐྱེས་ཏེ་རེ་ཞིག་ལུས་པའི་ཚེ། བྲག་དོང་གི་ཞབས་ནས་སྲས་མོ་དང་གསར་བུ་དེ་གཉིས་ཀྱིས། གཅིག་གིས་ཁྱོད་སྔོན་ལ་སོང་ཟེར་ཞིང་། གཅིག་གིས་ཁྱོད་སྔོན་ལ་སོང་ཞེས་རྩོད་པ་བྱེད་པའི་སྐད་ཐོས་པས། བློན་ཆེན་གྱི་སེམས་ལ། གལ་སྲིད་ཕོ་གསར་དེ་གདོང་ཁར་བླངས་ན་རྒྱལ་སྲིད་ཀྱི་ཕྱེད་ཀ་ཐོབ་མིན་མི་ཤེས། ལྷག་པར་དུ་སྲས་མོ་ཡང་ཕོ་གསར་དེས་བསྐྱབས་པ་ཡིན་པས། རྒྱལ་པོས་ང་ལས་ཁོ་ལ་མཐོང་ཆེན་པོ་བྱེད་པར་གདོན་མི་ཟ་སྙམ་པའི་མོད་ལ། བློ་ངན་པ་ཞིག་སྐྱེས་ཏེ། ཀ་ཡེ། ཁྱོད་གཉིས་ཀྱིས་རྩོད་པ་བྱས་ནས་ཅི་བྱེད། གང་ལྟར་གཉིས་ཀ་གདོང་ཁར་ཡོང་ཐུབ་པས། སྔ་གཞུག་ལ་ཁྱད་ཅི་ཡོད། ད་ལྟ་ས་ཡང་རུབ་ཐག་ཆོད་འདུག་སྲས་མོ་དོང་ཞབས་ནས་བསྐྱུར་ན་འཇིགས་སྣང་སྐྱེ་སྲིད་པས། སྲས་མོ་སྔོན་ལ་ཤོག་ཟེར། དེ་ནས་ཕོ་གསར་ན་རེ། བློན་པོའི་གཏམ་དེ་བདེན་པར་འདུག་ང་ནི་ཕོ་གསར་ཞིག་ཡིན་པས་སྐྲག་རྒྱུ་ཅི་ཡང་མེད། ཁྱོད་རང་སྔོན་ལ་སོང་། གདོང་ཁར་སླེབས་རྗེས་མ་བརྗེད་པར་གྱིས་ཨ་ཞེས་བཤད་པ་ལ། སྲས་མོ་དེས་གཞོན་ནུ་ལ་དམ་པོར་འཁྱུད་ཅིང་འགྲམ་པ་སྦྱར་ཏེ་ཁྱོད་ནི་ངའི་ཚེ་སྲོག་སྐྱོབ་ཀྱི་དྲིན་ཆེན་ཡིན་པས། བརྗེད་མི་སྲིད། ང་རང་གཉིས་ཕོ་བྲང་དུ་ལོག་པའི་རྗེས་སུ། ངས་ཡབ་ཆེན་ལ་ཞུས་ཏེ་ཚེ་གང་པོར་གཏན་དུ་འགྲོགས་པས་ཆོག་ཡབ་ཀྱིས་ཀྱང་དེ་ལྟར་བྱེད་ངེས་རེད་ཟེར་བཞིན། སོར་གདུབ་རིན་ཆེན་སྣ་ལྔའི་ཕྲ་བཏབ་པ་དེ་ཕུད་ནས་ཕོ་གསར་ལ་སྤྲད་དེ་གལ་ཏེ་ཁྱོད་ཡིད་མི་ཆེས་ན། སོར་གདུབ་ཀྱང་ཁྱོད་ལ་འབུལ་ལོ་ཟེར། དེ་ལྟར་གཞོན་ནུ་ཕོ་མོ་གཉིས་བྲལ་མི་ཐུབ་བཞིན་དུ་དུང་དུང་མཛད་ཀྱང་རེ་ཞིག་བྲལ་དགོས་བྱུང་སྟེ་སྲས་མོ་སྔོན་ལ་སོང་། གདོང་ཁར་སླེབས་མ་ཐག་བློན་པོས་སྐ་རགས་ཀྱི་མདུད་པ་སྒྲོལ་ལ་ཁད་ཅིག་བརྒྱབ་སྟེ་ཕོ་གསར་དེ་ཡར་འཐེན་པ་ལ་དོང་སྐེད་ལ་མ་སླེབས་ཙམ་ནས་སྐ་རགས་ཀྱི་མདུད་པ་ཞིག་སྟེ་ཕོ་གསར་དེ་ཕྱིར་དོང་ཞབས་ལ་ལྷུང་སོང་། ཡིན་ན་ཡང་དོང་གི་ཞབས་ནི་བྱེ་མ་ཡིན་པས་གཞོན་ནུ་ལ་རྨས་སྐྱོན་ཅི་ཡང་མ་ཕོག་གཞོན་ནུས་དེ་ནི་བློན་པོས་རྒྱུ་ལེན་ཆེད་དུ་སེམས་ངན་ཁོག་ལ་བཅུག་སྟེ་སྦྱོར་ངན་ལག་ཏུ་བསྟར་བ་ཞིག་ཡིན་པ་ཤེས་ནས་ སེམས་སྐྱོ་བ་ཞིག་བྱུང་། རྐྱེན་ངན་པ་འདི་འདྲ་བྱུང་བས་སྲས་མོས་བཟོད་གླགས་མེད་པར་ཆོ་ངེ་བཏབ་པ་དང་བློན་ཆེན་གྱིས་ཀྱང་ཚུལ་བཅོས་མའི་ངང་ནས་ད་མ་འགྲིག་ད་མ་འགྲིག་ཟེར་ཞིང་། སེམས་ལ་ད་ཁོ་གདོང་ཞབས་ཀྱིས་རྡོ་ལ་ཁེལ་ནས་ཤ་ཉོག་རུས་ཉོག་ཏུ་བཏང་ཚར་བསམ་ནས། ལྷང་ལྷང་སྐད་ཀྱིས་བོས་ཀྱང་གཞོན་ནུ་ཨ་ལན་གཅིག་ཀྱང་མ་བྱིན་པར་བསྡད། དེ་ནས་བློན་པོས་སྲས་མོ་ལ་མགོ་སྐོར་གཏོང་ཆེད། ཕོ་གསར་འདིས་ཁྱོད་སྐྱོབ་ཆེད་དུ་དཀའ་སྡུག་མང་པོ་མྱངས་ན་ཡང་། ད་ནི་སྟབས་མ་ལེགས་པར་སྐ་རགས་ཆད་དེ་ཤི་སོང་། ཤི་སོང་བས་ཐབས་མེད། ཁྱོད་ཀྱང་སེམས་མ་སྡུག་སེམས་སྡུག་པའི་གོ་མི་ཆོད་པས་ང་རང་གཉིས་ཕྱིར་ཕོ་བྲང་ལ་ལོག་འགྲོ། ཕོ་བྲང་དུ་སླེབས་ཚེ་ཁྱོད་ཀྱིས་ང་ལ་རོགས་ཤིག་བྱོས། ཕ་ཡི་མདུན་དུ་ང་ལ་ངོ་བསྟོད་ཅིག་བྱོས། ཁྱོད་ཀྱི་སྲོག་སྐྱོབ་ཆེད་དུ་ངས་དཀའ་ལས་གང་མང་མྱངས་པ་ཡིན་ཟེར། སྲས་མོས་རང་གི་སྲོག་སྐྱོབ་ཀྱི་དྲིན་ཆེན་ཤི་སོང་སྙམ་ནས་སྡུག་བསྔལ་ཆེན་པོ་སྐྱེས་ཏེ། སེམས་ཞུམ་པའི་ངང་ངུ་དངངས་བྱས་པ་ལས་བློན་པོ་ཡི་ཚིག་སྐྱུག་བྲོ་བ་དེ་དག་རྣ་ལམ་དུའང་མ་སོང་བར་གཞོན་ནུ་མེད་པས་ང་ཕོ་བྲང་དུ་ལོག་པས་ཅི་ཡོང་། ང་ཤི་ཡང་ཁོང་དང་དོང་གཅིག་གི་ནང་དུ་ཤི་བས་དགའ་ཟེར་ནས་དོང་ནང་དུ་ལྡིང་བར་བརྩམས་པ་ལ་བློན་པོས་མྱུར་དུ་བཀག་སྟེ་བཙན་གྱིས་ཁྲིད་དེ་ཕོ་བྲང་དུ་ལོག་རྒྱལ་པོས་སྲས་མོ་མཐོང་ནས་དགའ་སྤྲོ་བརྗོད་ལས་འདས་པ་ཞིག་སྐྱེས་ཤིང་། སྲས་མོ་ཕ་ཡི་པང་ལ་དམ་པོར་འཁྱུད་དེ་རང་གི་སྲོག་སྐྱོབ་ཀྱི་དྲིན་ཆེན་ཤི་བ་དེ་དྲན་ནས་མིག་ནས་གསེར་མདོག་ལྟ་བུའི་མཆི་མ་བར་མཚམས་མེད་པར་ལྷུང་སྟེ་འོང་ནའང་། ཡིད་སྐྱོ་དྲགས་ནས་ཚིག་གཅིག་ཀྱང་བཤད་མ་ཐུབ། སྐབས་དེར་སྲས་མོ་ཡི་ཡུམ་ཡོང་སྟེ། བུ་མོ་ཁྲིད་ནས་ངལ་གསོ་བར་སོང་། བློན་པོས་རྒྱལ་པོ་ལ། སྲས་མོ་བཙལ་བའི་ལོ་རྒྱུས་རྣམས་གཅིག་གི་མགོ་ལ་གཉིས་བཏགས། བརྒྱ་ཡི་མགོ་ལ་སྟོང་བཏགས་ནས་རང་གི་དཀའ་ལས་ཇི་ལྟར་མྱངས་ཚུལ། བྱས་རྗེས་ཅི་འདྲ་ཡོད་ཚུལ་གྱི་ཆེ་བ་བརྗོད་པས། རྒྱལ་པོས་ཀྱང་ཁོ་ལ་བཀའ་དྲིན་ཞུས། རང་གི་རྒྱལ་སྲིད་ཀྱི་ཕྱེད་ཀ་བློན་པོ་ལ་ཕུལ་བར་མ་ཟད། སྟོན་མོ་ཆེན་མོ་བསྒྲིགས་ཏེ་བུ་མོ་བསྐྱབས་པར་དྲིན་གཟོ་བྱས། སྲས་མོ་ཡུམ་གྱི་བཞུགས་སར་འབྱོར་ཏེ་རང་ཉིད་བདུད་པོས་ཇི་ལྟར་ཁྱེར་ཚུལ་དང་། ལམ་ཁར་རྔོན་པས་མདའ་ཡིས་བརྒྱབ་ཚུལ། དེ་ནས་རྔོན་པ་གསར་བུ་དེས་ཇི་ལྟར་བསྐྱབས་པའི་ཚུལ་རྣམས་ཇི་མ་ཇི་བཞིན་དུ་ཞུས་ཤིང་། མ་སྨད་གཉིས་སེམས་སྐྱོ་བའི་ངང་ཡུད་ཙམ་ལ་མྱ་ངན་གྱི་མཆི་མ་ཤོར་ནས་ལུས། དེ་ནས་སྲས་མོ་མ་ཡུམ་ལ། མི་ངོ་མ་འཕྲད་ཀྱང་རོ་ངོ་འཕྲད་པ་ཞིག་ཅི་ནས་ཀྱང་བྱ་དགོས་ཞུས་པ་ལྟར། ཡུམ་གྱིས་གཡོག་པོ་ལྔ་བོས་ནས་གཞོན་ནུ་ཡི་རོ་ལེན་པར་མངགས། དེ་ལྟར་སྲས་མོ་ལམ་སྣ་ཁྲིད། མཚན་རྒྱབ་ནས་བྲག་དོང་ཁར་སླེབས་པ་ན། ནམ་ལངས་ནས་ཉི་མ་ཡང་ཤར་བྱུང་། དོང་ཁར་སླེབས་ཏེ་གཡོག་པོ་ཞིག་དོང་ནང་དུ་སྣ་གྲབས་བྱེད་པའི་ཚེ། དོང་ཞབས་ནས་མི་ཞིག་གིས་སྔུར་བ་ཧུར་ཧུར་འཐེན་པའི་སྒྲ་ཐོས། སྲས་མོ་དང་གཡོག་པོ་ཚང་མས་ཁྱད་མཚར་རོ་བསམ་ནས་རེ་ཞིག་ཐེ་ཚོམ་གྱི་ངང་དུ་ལུས། ཕོ་གསར་དེ་དོང་ཞབས་ལ་ལྷུང་རྗེས་སུ་སེམས་སྐྱོ་བའི་ངང་ནས་སྲས་མོས་རང་ལ་བཟའ་རྟགས་སུ་བྱིན་པའི་སོར་གདུབ་བྲང་ཁར་སྦྱར་ཏེ་བསམ་བློ་གཏོང་བཞིན་བསྡད་པ་ལ། ངལ་བས་དུབ་པས་ཕྱིར་གཉིད་ལོག་སོང་། གཉིད་ལམ་དུ་ཁོ་གཡུ་འབྲུག་ཞིག་ལ་འཕྲད་དེ། གཡུ་འབྲུག་ལ་ཞོན་ནས་དོང་ཁར་སླེབས་པ་དང་། དེ་ནས་སོར་གདུབ་ཁྱེར་ནས་རྒྱལ་པོའི་ཕོ་བྲང་ནང་དུ་སོང་སྟེ་སྲས་མོ་དང་མཇལ་ནས། གཉེན་སྒྲིག་དགའ་སྟོན་གྱི་ཆོ་ག་རྒྱས་པར་བཤམས་ཤིང་། མ་ཡུམ་བགྲེས་མོའང་ཕོ་བྲང་དུ་བསུས་ཏེ་དགའ་སྐྱིད་ཀྱི་དུས་འདའ་བ་ཞིག་རྨིས་པ་ལ། གློ་བུར་དུ་རང་གི་མིང་ནས་འབོད་པའི་སྐད་ཕྲ་ཞིང་རིང་བ་ཞིག་རྣ་ལམ་དུ་ཐོས་ནས་གཉིད་ལས་སད་བྱུང་། མགོ་ཡར་བཀྱགས་ནས་དོང་ཁར་བལྟས་པ་ན་དགུང་ཨ་སྔོན་གྱི་གཡའ་བྲལ་བའི་མེ་ལོང་གཙང་མ་ཞིག་དང་འདྲ་བར་སྔོ་སང་ངེར་མཆིས་པ་དང་། སྤྲིན་དཀར་གྱི་ཕོན་པོ་ནི་མཚོ་ལ་མེ་ཏོག་དཀར་པོ་བཞད་པ་ལྟར་ཨ་སྔོན་གྱི་དབྱིངས་སུ་ལྡིང་ཞིང་རྩེན་པ་མཐོང་ནས། དོང་ཞབས་སུ་ཞག་མ་གཅིག་འགོར་བ་ཤེས། དོང་ཁར་མི་འགའ་ཞིག་གིས་ལབ་གླེང་བྱེད་པ་དང་བུ་མོ་ཞིག་གིས་སླར་ཡང་ཁོ་ཡི་མིང་ནས་འབོད་པ་ཐོས་པས། རྨི་ལམ་ཡིན་ནམ་ཅི་ཡིན་སྙམ་སྟེ་ཨ་ལན་བྱིན་པ་ན། ཐག་པ་སྦོམ་པོ་ཞིག་བསྣར་བྱུང་། དེ་ནས་ཁོ་ཐག་པ་ལ་དམ་པོར་འཇུས་ཏེ་གཡོག་པོ་ཚོས་མྱུར་མོར་དོང་ཁར་བླངས། སྲས་མོས་ཕོ་གསར་མཐོང་མ་ཐག་སེམས་ལ་སྨྲ་མི་ཤེས་པའི་དགའ་སྤྲོ་དང་བཅས་ཏེ། རྒྱུག་ཐེངས་གཅིག་གིས་གཞོན་ནུའི་སྐེ་ལ་འཐམས་ཤིང་། ལུས་ལ་སྤུ་ལོང་གཡོ་བའི་བདེ་བས་ཁྱབ་པར་གྱུར་ཏེ། འདི་ནི་མངོན་སུམ་ཡིན་ནམ་རྨི་ལམ་ཡིན་ཟེར་བཞིན། ཁྲ་ཆུང་མིག་གི་མཐའ་ནས་མཆི་མ་དབང་མེད་དུ་ཤོར་སོང་། དེ་ལྟར་སྲས་མོ་དང་གཞོན་ནུ་གཡོག་འཁོར་དང་བཅས་པ་ཕོ་བྲང་དུ་འབྱོར་ཏེ། ཡབ་ཀྱི་སྙན་དུ་གནས་ཚུལ་རྣམས་ཇི་མ་ཇི་བཞིན་དུ་ཞུས་པས། རྒྱལ་པོས་བློན་ཆེན་གྱིས་རང་ལ་མགོ་སྐོར་བཏང་ཞིང་། རྒྱལ་སྲིད་ཀྱི་ཕྱེད་ཀ་རྫུན་གྱིས་ཁྱེར་བ་ཁྲོས་ཏེ། བློན་ཆེན་བསད། ཕོ་གསར་དེ་སྲས་མོ་ཡི་མག་པར་བཞག་ཕོ་གསར་གྱི་མ་བགྲེས་མོ་དེའང་ཕོ་བྲང་དུ་བླངས་ཏེ། བདེ་སྐྱིད་ཀྱི་འཚོ་བ་ལོངས་སུ་སྤྱོད་པ་བཞིན་གནས་སོ། ལགས་སོ། ཐུགས་རྗེ་ཆེ།